སྐྱེ་རྒྱུ་མེད་མཁན་གཉེན་པོ་སྟོབས་ཀྱིས་ཕར་སྐྱེ་རྒྱུ་མེད་མཁན་བཟོ་ཡ་སྦྱོར་བ། ས་བོན་དུ་མ་བཟུང་ནས་ག་རེ། ཨ་ནི་ས་བོན་དུ་མ་བཟུང་ནས་ཁོ་མྱུ་གུ་སྐྱེ་ཡ་གི་ཨ་ནི་ག་ཟེར་སྐྱེ་ནུས་ཀྱི་ནུས་པ་དེ་ཕར་བཅོམ་པར་བྱས་པ་ཡིན་སོང་ན་སྐྱེ་རྒྱུ་མེད་མཁན་བཟོ་ག་རེད། འདི་ནང་བཞིན་མ་སྐྱེས་པ་མི་སྐྱེ་བ། དགེ་བ་སྐྱེ་བ་དེ་སྤེལ་བར་བྱེད། མ་སྐྱེས་པ་ནི་སྐྱེ་བར་བྱེད་པ་བྱེད། བྱས་ན་དགེ་བ་དེ་ཡང་སྐྱེ་ཡག་གི་རྒྱུ་ཡོད་ཀྱང་མ་སྐྱེས་པ་དེ་ཟེར། ཡང་ཁོ་རང་ལ་ཡང་ག་རེ། ང་ཚོ་རིགས་ག་དུ་ཡོད་པ་ན་ཐོས་སོགས་ཀྱིས་གསོས་བཏབ་ནས་ཡང་རྒྱས་པར་བྱེད་པ་ནང་བཞིན་ཟེར་ནང་བཞིན་གྱི་ཡང་སྐྱེ་བར་བྱེད་པ། འོ་ཡང་དག་སྤོང་བ་བཞི་དེ་གི་དམིགས་པ་དེ་བྱེད། ད་ཡང་དག་སྤོང་བ་བཞིའི་ངོ་བོ་ག་རེ་ཟེར་ཏེ་སྤང་གཉེན་ལ་བླང་དོར་བྱེད་པ་སྤྲོ་བའི་བརྩོན་འགྲུས་སུ་གྱུར་པའི་ལམ་ཞུགས་ཀྱི་ཕྱིན་པ་ཞིག་ལ་འཇུག་པའི་ད་ནི་ཐག་གཅོད་དང་དེ་བ་རང་མཚན་ཉིད་གཅིག་པ་རེད་མི་འདོད། སྤང་གཉེན་ལ་བླང་དོར་བྱེད་པ་སྤྲོ་བའི་བརྩོན་འགྲུས་སུ་གྱུར་པའི་ལམ་ཞུགས་ཀྱི་ཕྱིན་པ་ཞིག་ལ་འཇུག་པའི་ཕྱིར་ཏེ། ཡང་དག་ག་བརྩོན་འགྲུས་ཡང་དག་འཇུག་ཅེས་བྱ། ཡང་དག་སྤོང་བ་ལ་བརྩོན་འགྲུས་ཡིན་པར་བྱ་གི་ཡོད་རེད། ཀུན་བཏུས་ལས་ངོ་བོ་གང་ཞེ་ན་བརྩོན་འགྲུས་སོ། ཅེས་དང་མཛོད་ལས་བརྩོན་འགྲུས་ཡང་དག་འཇུག་ཅེས་བྱ། ཅེས་གསུངས་སོ། ད་གསུམ་པ་དྲུག་ཡོད་དེ། དེ་དག་དང་མཚུངས་ལྡན་གྱི་སེམས་བྱུང་རྣམས་ཡིན་པའི་ཕྱིར་ཏེ། ཀུན་བཏུས་ལས་དྲུག་གང་ཞེ་ན་དེ་དག་དང་མཚུངས་པར་ལྡན་པའི་སེམས་དང་སེམས་ལས་བྱུང་བ་རྣམས་སོ་ཞེས་གསུངས་ཀྱི། ད་བཞི་པ་སྒོམ་ཚུལ་ཡོད་དེ། ཀུན་བྱང་གི་ཆོས་ལ་ཡང་ཀུན་ཏུ་ཉོན་མོངས་ཕྱོགས་ཀྱི་ཆོས་དང་རྣམ་བྱང་གི་ཆོས། ད་ཀུན་ཏུ་ཉོན་མོངས་ཕྱོགས་ཀྱི་ཆོས་སྤང་བྱ་དང་། རྣམ་བྱང་གི་ཆོས་བླང་བྱ། འདུག་སེ་བླང་དོར་བྱས་པ་ལ་དང་པོ་ག་རེ་རེད། འདོད་པའི་འདོད་པ་སྐྱེ། དང་པོ་དོན་གཉེར་གྱི་འདོད་པ་དགོས་ཀྱི་རེད་བ། སྤང་གཉེན་བླང་དོར་འབྱེད་ཡག་གི་དོན་གཉེར་གྱི་འདོད་པ་སྐྱེ། འདོད་པ་སྐྱེས་པ་དེ་ག་རེ། སྒོམ་ཚུལ་དང་པོ་དེ་བྱེད། འདོད་པ་སྐྱེས་ནས་སྒོམ་པ་སྒོམ་ཚུལ་དང་པོ་དང་། དེ་རིང་འདོད་པ་ལ་འབད་པ་དེ་ག་རེ་བྱེད་སོང་། གཉིས་པ་བྱ། གཉིས་པ་བྱེད། སྒོམ་ཚུལ་གཉིས་པ་འབད་པའི་སྒོ་ནས་བརྩོན་འགྲུས་བརྩམས་པ་དེ་ཨ་ནི་སྒོམ་ཚུལ་གསུམ་པ། བྱས་ཙང་འབད་པ་དང་བླང་དོར་ལ་ཡང་གང་བྱེད་པ་ལ་འབད་པ་དོན་གཉེར་གྱི་འདོད་པ་སྐྱེས་ནས་དེའི་རྗེས་སུ་འབད་པ། འབད་པའི་རྗེས་སུ་བརྩོན་འགྲུས་བརྩམས་པ། བྱས་ཙང་འབད་པ་དང་བརྩོན་འགྲུས་བརྩམས་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད། དེ་གཉིས་ཁྱད་པར་ཅིག་འབྱེད་དགོས་འདུག་ཨ། སྤྱིར་བཏང་ང་ཚོ་འབད་པ་དང་བརྩོན་འགྲུས་བརྩམས་པ་སྤྱིར་བཏང་གི་ཆ་ནས་བཤད་པ་ཡིན་ན། བརྩོན་འགྲུས་ཟེར་ཡ་དེ་ལ་བརྩོན་འགྲུས་བརྩམས་པ་ལ་བརྩོན་འགྲུས་དགེ་ལ་སྤྲོ་བའོ་ཟེར་དུས་གང་ལ་ཡང་། སྤྲོ་བ་དང་ལྡན་པའི་ཐོག་ནས་བརྩོན་པ་ཅིག་ལ་བརྩོན་འགྲུས་ལབ་ཀྱི་རེད་བ། སྤྱིར་བཏང་འབད་པ་དེ་ལ་ཁོ་སྤྲོ་བ་ཡོད་པའི་ཁྱབ་པ་གང་ཡང་ཡོད་མ་རེད། མི་འདོད་པ་བཞིན་དུ་འབད་པ་ཡོད་རེད། སྤྲོ་བ་མེད་པའི་ཐོག་ནས་འབད་པ་ཡོད་རེད། སྤྱིར་བཏང་བྱས་ནས་འབད་པ་དང་བརྩོན་འགྲུས་བརྩམས་པ་གཉིས་ལ་ཁྱད་པར་ཏོག་ཙམ་ཕྱེ་གི་རེད། ད་ལྟ་འདི་ཁ་ཐོག་ལ་བླང་དོར་ག་ཟེར། ཀུན་བྱང་གི་ཆོས་ལ་བླང་དོར་འབྱེད་པ་ལ་དང་པོ་དོན་གཉེར་གྱི་འདོད་པ་སྐྱེས་པ་དེ་སྒོམ་པ་སྒོམ་ཚུལ་དང་པོ་དེ་རེད་བ། དེ་རིང་འདོད་པ་ལ་འདོད་པ་ལ་འབད་པ་དེ་གཉིས་པ་བྱེད། འབད་པའི་སྒོ་ནས་བརྩོན་འགྲུས་བརྩམས་པ་དེ་གསུམ་པ་བྱེད། འདུག་སེ། བརྩོན་འགྲུས་བརྩམས་པ་ད་བརྩོན་འགྲུས་བརྩམས་པའི་གི་བརྩོན་འགྲུས་བརྩམས་ཡོད་དེ་ཡང་ཡུལ་དེ་ལ་རྨོངས་པའི་གི་གཞན་དབང་སླེབས་རེད་བ། འོ་དེ་བྱས་ནས་བརྩོན་འགྲུས་བརྩམས་པའི་གི་ཞེན་ཡུལ་དབང་གིས་དམིགས་པ་མི་གསལ་བ་ཆགས་སོང་ན་ཡང་ཕར་ག་རེ་ཟེར་བ་རེད། སེམས་གཟིར་དུས་བྱས་ནས་ཟེར་དུས་ག་ལ་ཡང་ག་རེ་ཟེར་སོང་། མི་གསལ་བ་དང་བ་མི་གསལ་ན་དང་བ་འགྱུར་བའི་ཡིད་བྱེད་ཀྱི་སེམས་གཟིར་དུས་ནས་སྒོམ་པ་ཞེས་པ་ཟེར་དུས་ཡུལ་དེ་ལ་ཕར་དཔེ་ཆ་འདྲ་ཞིག་ཕར་འདོན་ཡོང་དུས་ག་ལ་ཡང་ཕ་རོལ་གྱི་ནག་ཐིང་ཐིང་སླེབས་ཡོང་གི་རེད་བ། ཁོ་སེམས་དེ་གཞན་དབང་གི་དབང་དུ་འགྲོ་གི་རེད། དེ་ནས་གཞན་དབང་འགྲོའི་དབང་དུ་འགྲོ་ཡོང་དུས་ག་ལ་སེམས་གཟིར་དུས་ནས་སེམས་ཡར་གྲུང་པོ་བཟོ་ཡ། ང་ཚོ་ཅིག་ག་ལ་བར་སྡོམ་པ་འཕྲོག་ཡ་དང་དེ་འདྲའི་གི་ཐོག་ནས་ཕར་ཕྱི་ལོགས་ཕར་སང་སང་བྱས་དེ་འདྲ་བྱས་ན་ཡང་ཁོ་སེམས་དེ་ཕར་ང་ཚོ་གཉིད་ཀྱི་དབང་གིས་མ་འགྲོ་བ་ཟེར་ན་མི་འདུག་གཞན་དབང་དུ་མི་འགྲོ་བྱས་ནས་སེམས་དེ་ཡར་གཟིར་དུས་ནས་དམིགས་པ་དེ་ཕར་གསལ་རུ་བཏང་ཡ། དེ་ག་རེ་རེད། སྒོམ་ཚུལ་བཞི་པ་དེ་རེད་དོ། ཡང་དགོས་པའི་དབང་གིས་གཡེང་བར་གྱུར་ན་ཟེར། ཡང་ང་ཚོ་སེམས་དེ་ཅིག་ག་རེ་ཟེར་དགོས་རེད། ཅིག་རྣམ་གཡེང་དབང་དུ་སོང་ཟེར་ན་ཡང་མི་འདུག་ཕྱི་རོལ་གྱི་ཡུལ་ལ་ཡར་འཕྲོ་ཡོང་ན། དམིགས་པ་དེ་དཔེ་ཆ་གང་ཏག་ཏག་མ་བསྡད་པ་བྱས་ནས་ཨ་ནི་ཅིག་ཕྱི་རོལ་ཡུལ་ལ་འཕྲོ་སོང་ན། ཡང་ང་ཚོ་ཕྱི་རོལ་གྱི་ཡུལ་དེ་ལ་ཡང་ང་ཚོ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། སྙིང་པོ་མེད་པ་ཟེར་ན་ཡང་མི་འདུག་སྐྱོ་བ་འགྱུར་བའི་ཡིད་བྱེད་ཀྱི་སེམས་རབ་ཏུ་འཇུག་པར་བྱེད་པའི་ཟེར་དུས་ག་ལ་ཡང་དེ་སེམས་ལ་སྙིང་པོ་མེད་པར་བརྟགས་ནས་ཟེར། ད་ང་ཚོ་ཅིག་སྙིང་པོ་ཡོད་པ་ག་རེ་བྱེད་དགོས་རེད་ཟེར། ད་ང་ཚོ་ཐོས་བསམ་སྒོམ་གསུམ་ལ་བརྩོན་ཡག་གི་འོ་དེ་འདྲའི་གི་བསམ་བློ་བཏང་ཡོང་དུས་ཕྱི་རོལ་དུ་གཡེང་བ་འདོད་ཡོན་དང་འཇིག་རྟེན་གྱི་ད་ཕྲ་སེམས་དགུ་སེམས་ལ་ཡང་ཕྱི་རོལ་དུ་གཡེང་བ་དེ་ཚོ་ལ་ཕར་གཡེང་རིན་གང་ཡང་ཡོད་མ་རེད། ཁོ་སྙིང་པོ་གང་ཡང་ཡོད་མ་རེད། དོན་དག་གང་ཡང་ཡོད་མ་རེད། ཁོ་ལ་ཡང་དེ་རུ་རིན་གང་ཡང་མི་འདུག་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཅིག་ཅ་ལག་འདྲ་ཅིག་ནས་ཁོ་ལ་ཡང་རིན་ཚད་ཅིག་མེད་མཁན་ཅིག་ལ་ཞེ་པོ་ཞེ་པོ་ཅིག་ཁོ་བྱེད་རིན་གང་ཡང་ཡོད་མ་རེད། དེ་ནང་བཞིན་ཅིག་དེ་འདྲའི་གི་སྙིང་པོ་མེད་པ་བརྟགས་ནས་དེ་ལས་སྐྱོ་བར་གྱུར་པའི་ཡིད་བྱེད་ཀྱི་སེམས་རབ་ཏུ་འཇུག་པར་བྱེད་པ་ཟེར་དུས་དེ་ནི་ཕྱི་རོལ་དུ་གཡེང་མ་བཅུག་པ་བྱས་ནས་གང་ལ་ག་རེ་ཟེར་དགོས་རེད། བརྩོན་དགོས་ཡོད་པ་དེ་ལ་ཡང་དམིགས་པ་གཏད་བཅུག་ནས་དམིགས་པ་འཇུག་པར་བྱེད་པ་ཟེར་དུས་ནང་དུ་ཡང་དག་པར་འཇུག་པར་བྱེད་པ་ཟེར་གྱི་ཡོད། འོ་དེ་ནང་བཞིན་བྱས་ནས་དམིགས་པ་གང་ལ་ཕར་ཡང་འཇུག་ཕྱི་རོལ་དུ་གཡེང་མ་བཅུག་པ་བྱས་ནས་ དམིགས་པ་གང་ལ་ཕར་གཏད་པར་བྱེད་པ་དེ་ལ་ག་རེ། འོ་རྒོད་པ་ཟེར་ཡ་ལ་ཡང་ཨ་ནི་ཅི་སྐྱོ་བ་སྐྱེས་པའི་ཡིད་བྱེད་ཀྱིས་སེམས་རབ་ཏུ་འཇུག་པར་བྱེད་པ་དེ་སྒོམ་ཚུལ་ལྔ་པ། ང་བ་ད་འདུག་ཟེར་ནས་ཡང་དག་སྤོང་བ་བཞི་ཡི་སྒོམ་ཚུལ་བཤད་ཡིན་དུས་སྒོམ་ཚུལ་དེ་ལ་ལྔ་འདུག་བ། འདུག་ཟེར་མདོ་ལས་མི་དགེ་བ་སྐྱེས་པ་སྤངས་པ། མ་སྐྱེས་པ་མི་བྱེད་པ། དགེ་བ་སྐྱེས་པ་སྤེལ་བ། མ་སྐྱེས་པ་སྐྱེད་པའི་ཕྱིར་དུ་ཟེར། ད་གིན་ང་ཚོ་དམིགས་པ་བཞི་ལ་སྦྱར་ནས། ཨ་ནི་འདོད་པ་སྐྱེད་བྱེད། འབད་བྱེད། བརྩོན་འགྲུས་བརྩམ་བྱེད། སེམས་རབ་ཏུ་འཛིན་པ། སེམས་རབ་ཏུ་འཛིན་པ་ཟེར་དུས་ག་ལ་ཡ། ཞེན་ཡུལ་དབང་དུ་མ་སོང་བ་བྱས་ནས་དམིགས་པ་མི་གསལ་བ་དུ་ཕར་ཞི་ནས་སེམས་དང་བར་གྱུར་པའི་ཡིད་བྱེད་ཀྱི་སེམས་གཟེངས་བསྟོད་ནས་བསྒོམ་པ་དེ་ལ་རབ་ཏུ་འཛིན་པ། རབ་ཏུ་འཇུག་པ་ཟེར་དུས་ག་ལ་ཡ། ཅེ་ན་དམིགས་པ་གཏད་མ་ཆོད་པ་བྱས་ནས་རྒོད་པའི་དབང་གིས་ཕྱི་རོལ་དུ་གཡེངས་སོང་ན། ཕྱི་རོལ་ལ་ཡ། གཡེང་བ་དེ་ལ་ད་ང་ཚོ་ཕྱི་རོལ་ཡུལ་ལ་གཡེང་འགྲོ་དུས་ག་ལ་ཡ་ཅེ་ན། ཅི་ག་རེ་ལབ་དགོས་རེད། སྙིང་པོ་མེད་པར་བརྟགས་བྱས་ནས། དེ་ལ་ཡང་སྐྱོ་བར་བྱེད་པའི་ཡིད་བྱེད་ཀྱི་སེམས་རབ་ཏུ་འཇུག་པར་བྱེད་པ་དེ་ནི་དམིགས་པ་གང་ལ་ཡང་སེམས་ཀྱི་རྩེ་གཅིག་ཏུ་གནས་པར་བྱེད་པ་དེ་ལ་ག་རེ་རབ་ཏུ་འཇུག་པར་བྱེད་པ། ཞེས་དང་རྒྱན་ལས་བསྒོམ་པ་ལ་ནི་བརྟེན་ནས་སུ། རྣལ་འབྱོར་རྒྱུད་འཛིན་བཅས་བསྒོམ་པ། ཡང་དག་སྤོང་བ་ཐམས་ཅད་ལ། གཉེན་པོ་ཞེས་ནི་རབ་ཏུ་བརྗོད། ཞེས་དང་ཀུན་བཏུས་ལས་བསྒོམ་པ་ནི། འདོད་པ་སྐྱེད། འབད། བརྩོན་འགྲུས་རྩོམ། སེམས་རབ་ཏུ་འཛིན། རབ་ཏུ་འཇུག་པ་ནི་བརྩོན་འགྲུས་བསྒོམ་པ་རྣམས། བརྩོན་འགྲུས་བསྒོམ་པ་གནས་དང་བཅས་པའོ་ཞེས་གསུངས། ད་ཡང་དག་སྤོང་བ་བསྒོམ་པའི་དགོས་པ་ག་རེ་རེད་ཟེར་ན། མི་དགེ་བ་སྐྱེ་བ་སྤང་བ་སོགས་བཞི་ཡི་དགོས་པ་ཡོད་པའི་ཕྱིར་རོ། འོ་ན་མི་དགེ་བ་སྐྱེ་བ་སྤང་བ། མ་སྐྱེས་པ་ནི་མི་སྐྱེ་བར་བྱེད་པ། ཨ་ནི་དགེ་བ་ནི་ག་རེ་རེད། ད་གང་ཅི་མི་དགེ་བ་སྐྱེ་བ་སྤང་བ་དང་མ་སྐྱེས་པ་མི་སྐྱེ་བར་བྱེད་པ་དེ་ག་རེ་རེད། ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་ལྡོག་པར་བྱེད་པ་དེ་རེད་བ། འདུག་སེ། དགེ་བ་སྐྱེ་བ་སྤེལ་བ་དང་མ་སྐྱེས་པ་སྐྱེ་བར་བྱེད་པ་དེ། བླང་བྱང་གི་ཆོས་བླང་བར་བྱེད་པ། ཅེ་ན་ང་ཚོ་ད་གིན་ཀུན་བྱང་གི་ཆོས་ལ་བླང་དོར་བྱེད་པ་ཟེར་བ། བླང་དོར་བྱེད་ཡ་དེ། མི་དགེ་བ་མ་སྐྱེས་པ་མི་སྐྱེ་བར་བྱེད་པ་དང་མ་སྐྱེས་པ་མི་ག་རེ་མ་སྐྱེ་བར་བྱེད་པ་གཉིས་པོ་དེ་ག་རེ་རེད། ག་རེ་མི་དགེ་བ་སྐྱེ་བར་བྱེད་པ་སྤོང་བ་དང་མ་སྐྱེས་པ་མི་སྐྱེ་བར་བྱེད་པ་དེ། རྣམ་བྱང་གི་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་ལྡོག་པར་བྱ་བ་དང་། དགེ་བ་སྐྱེ་བ་སྤེལ་བ་དང་མ་སྐྱེས་པ་སྐྱེ་བར་བྱེད་པ་དེ། བླང་བྱང་གི་ཆོས་བླང་བར་བྱ་བ་ཟེར་དེ་བྱེད། འོ་དེ་རེད་དོ། བསྒོམ་པའི་དགོས་པ་ཡོད་དེ། མི་དགེ་བ་སྐྱེ་བ་སྤོང་བ་སོགས་བཞི་ཡི་དགོས་པ་ཡོད་པའི་ཕྱིར་རོ། ད་ཡང་དག་སྤོང་བ་ཟེར་ཡ་གི་སྒྲ་བཤད་ག་རེ་གྲུབ་པ་སྒྲ་བཤད་ཡོད་དེ། སྤྱིར་ན་དགེ་བ་སྐྱེ་བ་སྤེལ་བ་སོགས་ཡོད་ཀྱང་། རེད་བ། ད་གིན་ང་ཚོ་བླང་དོར་བྱེད་པ་ཟེར་དུས་ཀ་བླང་དོར་བྱེད་ཡ་ན་བླང་བྱ་དེ་ལ་དགེ་བ་མ་སྐྱེས་པ་སྐྱེ་བར་བྱེད་པ་སྐྱེ་བ་ན་གོང་ནས་གོང་དུ་སྤེལ་བར་བྱེད་པ་ཡོད་དེ་རེད་བ། ཡང་དག་སྤོང་བ་བཞི་གི་ནང་ལ་དེ་ཡོད་དེ་རེད་བ། ཡོད་རེད་དེ། ཡིན་ན་ཡང་ཡང་དག་སྤོང་བ་ཟེར་ཡ་གི་ཆེད་དུ་མིང་བཏགས་པ་ག་རེ་རེད་ཟེར་ན། ཆེད་དུ་དགེ་བ་སྐྱེ་བ་སྤེལ་བ་སོགས་ཡོད་ཀྱང་། མི་དགེ་བ་སྐྱེ་བ་ཡང་དག་པར་སྤོང་བར་བྱེད་པ་ལ་ཨ་ནི་འཇུག་པ་ཡིན་སོང་ཙང་ག་རེ་ཡང་དག་སྤོང་བ་ཞེས་ཤུགས་ཀྱིས་སྒོ་ནས་མིང་བཏགས་པ་རེད། འདུག་སེ། ཅེ་ན། ཅེས་བླང་དོར་བྱེད་པ་ཡིན་སོང་ཙང་ཀུན་ནས་ཉོན་མོངས་ཕྱོགས་ཀྱི་ཆོས་སྤང་བ་དང་བླང་བྱང་གི་ཆོས་བླང་བ་གཉིས་ཀ་ཡོད་རེད་དེ། ཡིན་ནའི་བླང་བྱ་གི་ཆ་ནས་ག་རེ་ཟེར། ཡང་དག་སྤོང་བ་ཟེར་ཏེ་ཤུགས་གཅིག་གི་ཐོག་ནས་མིང་བཏགས་པ་རེད། ཡང་ན་ཡང་དག་པར་འཇུག་པས་ན་ཡང་དག་སྤོང་བ་ཞེས་བྱ་སྟེ། མཛོད་འགྲེལ་ལས། ཅི་ཡི་ཕྱིར་བརྩོན་འགྲུས་ལ་ཡང་དག་པར་འཇུག་པ་རབ་ཏུ་བཤད་ཅེ་ན། དེ་ནི་ལུས་དང་ངག་དང་སེམས་ཡང་དག་པར་འཇུག་པའི་ཕྱིར་རོ་ཞེས་གསུངས། ད་ཡང་མཚན་ཉིད་དེ་ག་རེ་ང་ཚོ་མཐའ་དཔྱོད་ནང་ལོགས་ལ་ཡང་། མཐའ་དཔྱོད་ནང་ལ་ག་རེ་ལབ་སོང་། སྤང་གཉེན་ལ་བླང་དོར་བྱེད་པ་སྤྲོ་བའི་བརྩོན་འགྲུས་སུ་གྱུར་པའི་ལམ་ཞུགས་ཀྱི་མཁྱེན་པ། ཡང་དག་སྤོང་བའི་གི་མཚན་ཉིད། དབྱེ་ན་ག་རེ་ཟེར་སོང་། བཞི། ས་མཚམས་ཚོགས་ལམ་ཆུང་ངུ་ནས་ཨ་ནི་ག་རེ་ཟེར་སོང་། སངས་རྒྱས་ས་ཡི་བར་དུ་ཡོད། ད་ཁ་སང་ང་ཚོ་འདི་སྒང་ལ་ཡང་བྱང་ཆུབ་སོ་བདུན་གྱི་ས་མཚམས་བཞག་ཡོང་དུས་སྡེ་ཚན་དང་པོ་དེ་ཚོགས་ལམ་བྱས། སྡེ་ཚན་གཉིས་པ་དེ་ག་རེ། གོ་རིམ་བཞིན་དུ་སྦྱོར་ལམ་དྲོད་ཚོགས་བཞི་ལ་བཞག་ཡ་གཅིག་ཡོད་བ། མཛད་པ་ལྟར་ན། འདི་བཞག་ཡོང་དུས་ཡང་དག་སྤོང་བ་འདི་ག་རེ་ཆགས་སོང་། མཛོད་ལུགས་བྱེད་ཀྱི་ཡིན་ན། སྦྱོར་ལམ་དྲོད་ནས་བཞག་ཡོང་གི་འདུག་བ། འོ་ད་འདུག་སེ། ད་ཀུན་བཏུས་ལ་བྱས་པ་ཡིན་ན་ཐེག་པ་ཆེན་པོའི་སྤྱིའི་དབང་སྡེ་ཚན་དང་པོ་སོགས་རིམ་པ་བཞིན་དུ་ཚོགས་ལམ་ཆུང་འབྲིང་ཆེན་པོ་གསུམ་ནས་བཏང་ང་ལབ་ཡོང་དུས། ཀུན་བཏུས་བྱེད་ཀྱི་ཡིན་ན་ཡང་དག་སྤོང་བ་འདི་ག་པ་ལ་བཞག་སོང་། ཚོགས་ལམ་འབྲིང་ནས་བཞག་ཡོང་གི་འདུག་བ། ཚོགས་ལམ་ཆུང་ངུ་དེ་ལ་དྲི་མ་ཉེ་བར་ཞི་བ་བྱས། ཨ་ནི་ག་རེ་ཟེར་སོང་། ཡང་དག་སྤོང་བ་དེ་ཨ་ནི་ཚོགས་ལམ་འབྲིང་བྱས། རྫུ་འཕྲུལ་གྱི་རྐང་པ་དེ་ཚོགས་ལམ་ཆེན་པོ་ལ་བཞག་ཡོང་གི་འདུག་བ། ད་ང་ཚོ་ཐེག་པ་མངོན་པ་གོང་འོག་གཉིས་ཀ་ལ་བྱས་པ་ཡིན་ན་ཡང་། མངོན་པ་འོག་མ་མཛོད་ལུགས་ལ་བྱེད་ཀྱི་ཡིན་ན། ཡང་དག་སྤོང་བ་དེ་ག་པ་ལ་བཞག་སོང་། སྦྱོར་ལམ་དྲོད་ནས་བཞག་ཡོང་གི་འདུག་བ། མངོན་པ་གོང་མ་ཀུན་བཏུས་ལ་བྱེད་ཀྱི་ཡིན་ན་ཡང་དག་སྤོང་བ་དེ་ག་པ་ནས་བཞག་ཡོང་གི་འདུག་ཚོགས་ལམ་འབྲིང་ནས་བཞག་ཡོང་གི་འདུག་ཅེས་དེ་བཞག་པ་ཡིན་ན། མཚན་ཉིད་དེ་ལ་ཡང་སྤང་གཉེན་ལ་བླང་དོར་བྱེད་ག་བླང་དོར་བྱེད་པ་སྤྲོ་བའི་བརྩོན་འགྲུས་ཀྱི་ལམ་ཞུགས་ཀྱི་མཁྱེན་པ་དེ། ཨ་ནི་ཚོགས་ལམ་ཆུང་ངུ་ནས་ཡོད་པའི་ཕྱིར། མཛོད་ལུགས་བྱེད་ཀྱི་ཡིན་ན་ཚོགས་ལམ་ཆུང་ངུ་ནས་ཡོད་པའི་ཕྱིར། མངོན་པ་ཀུན་བཏུས་ཅན་གྱི་ནི་ཚོགས་ལམ་ཆུང་ངུ་ནས་ཡོད་པའི་ཕྱིར། དེ་བྱས་པ་ཡིན་ན་མཛོད་ལུགས་ཀྱི་ནི་སྦྱོར་ལམ་དྲོད་ནས་བཞག་ན་མི་འགྲིག་པར་ཐལ། མི་འགྲིག་པར་ཐལ། ཚོགས་ལམ་ཆུང་ངུ་ནས་ཡོད་པའི་ཕྱིར། མི་ལམ་སྔོན་མ་གསུམ་ལ་སྐྱེས་པ་ཡིན་ནའི་ད་ག་རང་རེད། མི་ལམ་མངོན་སུམ་ལ་སྐྱེས་པ་ཡིན་ན་དེ་བས་ཀྱང་ད་ས་ལམ་ས་མཚམས་ཚོགས་ལམ་ཆུང་ངུ་ནས་བཞག་པ་དེ་ག་རེ་རྨི་ལམ་མངོན་སུམ་གྱི་དབང་དུ་བྱས་ནས་འགྲོ་ངེས་འདྲ་ཞིག་ཡོང་གི་འདུག་བ། ད་ལྟ་ཀུན་བཏུས་དང་མཛོད་ལུགས་ལ་བྱས་ནས་བཤད་ཡིན་དུས། དེ་བཞིན་ད་གང་ཅི་རྨི་ལམ་སྔོན་མ་གསུམ་ག་རེ་ཡིན་ན་ཡང་ཡང་དག་སྤོང་བ་དེ་ཚོགས་ལམ་ཆུང་ངུ་ནས་ཡོད་པའི་ཕྱིར། ཡོད་པ་དང་སྤང་གཉེན་བླང་དོར་བླང་དོར་ཤེས་པ་དང་སྤྲོ་བའི་བརྩོན་འགྲུས་སུ་བྱེད་པ་ལམ་བྱེད་ཀྱི་མཁྱེན་པ་ཚོགས་ལམ་ཆུང་ངུ་ནས་ཡོད་པའི་ཕྱིར། ས་མཚམས་བཞག་པ་དེ་མི་འཐད་པར་ཐལ། ཚོགས་ལམ་འབྲིང་དང་སྦྱོར་ལམ་དྲོད་ནས་བཞག་པ་མི་འཐད་པར་ཐལ། མི་འཐད་པར་ཐལ། ཚོགས་ལམ་ཆུང་ངུ་ནས་ཡོད་པའི་ཕྱིར། ཡོད་པ་དང་སྤང་གཉེན་ལ་བླང་དོར་བྱེད་པ། བླང་དོར་བྱེད་པ་སྤྲོ་བའི་བརྩོན་འགྲུས་སུ་བྱེད་པ་ལམ་བྱེད་ཀྱི་མཁྱེན་པ་དེ་ཡོད་པའི་ཕྱིར། ཁྱབ་པ་ཡོད་པར་ཐལ། དེ་ཡང་དག་སྤོང་བའི་མཚན་ཉིད་ཡིན་པའི་ཕྱིར། ཡིན་པར་ཐལ། དག་བརྗོད་ལས། རང་ལུགས། སྤང་གཉེན་བླང་དོར་ཤེས་པ་སྤྲོ་བའི་བརྩོན་འགྲུས་སུ་བྱེད་པ་ལམ་བྱེད་ཀྱི་མཁྱེན་པ་ཡང་དག་སྤོང་བའི་མཚན་ཉིད་ཞེས་གསུངས་པའི་ཕྱིར་ལབ་ན། ལན་ག་རེ་རྒྱག་གི་འདུག་ད་སྤྱིར་བཏང་ཡིན་པས། ལན་ག་རེ་རྒྱག་གི་འདུག་དེ། མི་འདུག་དོགས་གཅོད་བྱེད་དགོས་འདུག་ཨ། བློ་ལ་མཚན་ཉིད་བཟུང་ད་འདི། ཡང་དག་སྤོང་བ་གི་ས་མཚམས་དེ་ལ་མངོན་པ་ཀུན་བཏུས་དང་། འདི་ག་རེ་མཛོད་ལུགས་གཅིག་གི་བཤད་སྟངས་མི་འདྲ་བ་གཉིས་ཅིག་འགྲོ་ཡིན་པ། མཛོད་ལུགས་གཅིག་གིས་ནི་སྦྱོར་ལམ་དྲོད་ནས་ཡོད་རེད། ཨ་ནི་ག་ལ་སོང་། མངོན་པ་ཀུན་བཏུས་གཅིག་གིས་ཡིན་ན་ག་པ་ལ་བཞག་སོང་། ཚོགས་ལམ་ཆུང་ངུ་ནས་ཚོགས་ལམ་འབྲིང་ནས་ལབ་ད། ཚོགས་ལམ་འབྲིང་ནས་བཞག་ཡིན། ཐེག་པ་ཆེན་པོ་སྤྱིའི་དབང་ལ་དེ་ནས་དང་པོ་གསུམ། རིམ་པ་བཞིན་དུ་ལ་ཚོགས་ལམ་ཆུང་ངུ་འབྲིང་ཆེན་པོ་གསུམ་ནས་དང་། བར་པ་ནི་སྦྱོར་ལམ་ནས་ཐོབ་པར་བཤད་དེ། མཇུག་ཊིཀ་ལས་ཟེར་གྱི་འདུག་བ། དེ་ཚེ་དང་པོ་གསུམ་རིམ་པ་བཞིན་དུ་ཚོགས་ལམ་ཆུང་ངུ་དང་འབྲིང་ཆེན་པོ་གསུམ་ནས་དང་། བར་པ་ནི་ཚོགས་སྦྱོར་དང་ཕྱི་མ་གཉིས་རིམ་པ་བཞིན་མཐོང་ལམ་དང་སྒོམ་ལམ་ནས་ཐོབ་པར་བཤད་དེ། དེ་ཉིད་ལས་མཇུག་ཊིཀ་ལས་ཟེར་གྱི་རེད་བ། དེ་ལ་སེམས་བསྐྱེད་པ་དང་པོ་ན་དྲན་པ་ཉེ་བར་བཞག་པ་སྒོམ་ལ། གཉིས་པ་ན་ཡང་དག་པར་སྤོང་བའོ། གསུམ་པ་ནི་རྫུ་འཕྲུལ་གྱི་རྐང་པའོ་ཞེས་གསུངས་པས་ཞེས་ནས། འོ་ད་དུ་སུ་ད་སུ་གཏང་རྒྱུ་བྱེད། ད་ཡང་མ་ཀློག་བཞག་འགྲིག་གི། ད་གསུམ་པ་ག་རེ་རེད། གསུམ་པ་རྫུ་འཕྲུལ་གྱི་རྐང་པ། ཡ། ད་རྫུ་འཕྲུལ་གྱི་རྐང་པ་དེ་ཡང་ས་བཅད་འགྲོ་སྟངས་གཅིག་པ་བྱེད། མེད་པ་ངོ་བོ་དྲུག་ཟེར་གཅིག་པ་རེད་བ། སྒོམ་བྱུང་སྒོམ་མི་དགོས་པ་སྒྲ་བཤད་དེ་རེད་བ། འདུག་བྱེད། ད་དྲུག་གི་ནང་དང་པོ་དམིགས་པ་རྫུ་འཕྲུལ་གྱི་རྐང་པའི་གི་དམིགས་པ་ག་རེ་ཟེར་དུས། ད་རྫུ་འཕྲུལ་རྐང་པ་ཏིང་འཛིན་དུ་ལྟ་རེད་བ། ངོ་བོ་གི་ཏིང་ངེ་འཛིན་བཞག་དགོས་རེད་བ། ཏིང་ངེ་འཛིན་དེ་ལ་བརྟེན་ནས་འགྲུབ་པར་བྱ་ཡི། སྤྲུལ་བསྒྱུར་སྣ་ཚོགས་བྱེད་པས་སྣ་ཚོགས་པས་ན་དེ་ཡི་དམིགས་པ། སྤྲུལ་བསྒྱུར་སྣ་ཚོགས་པ་བཅས་ལ་ག་རེ་ཟེར་སོང་། རྫུ་འཕྲུལ་གྱི་རྐང་པའི་གི་དམིགས་པ། ཏིང་ངེ་འཛིན་ལ་བརྟེན་ནས་འགྲུབ་པར་བྱ་ཡི། སྤྲུལ་བསྒྱུར་སྣ་ཚོགས་པ་ནི་དེ་ཡི་དམིགས་པ་ཡིན་པའི་ཕྱིར་རོ། ད་རྫུ་འཕྲུལ་གྱི་རྐང་པའི་ངོ་བོ་ག་རེ་ཟེར་དུས། ག་རེ་བཞག་སོང་ཡ། ཉེས་པ་ལྔ་ཡི་གཉེན་པོ་སྤོང་བ་ནི་ཞེས་བརྒྱད་བསྒོམས་པའི་ཏིང་ངེ་འཛིན་དུ་གྱུར་པའི་ལམ་བྱེད་ཀྱི་མཁྱེན་པ་ཞིག་ལ་འཇུག་པའི་ཕྱིར་ཏེ། ཀུན་བཏུས་ལས། ངོ་བོ་གང་ཞིག་ནི་ཏིང་ངེ་འཛིན་ཏོ། མཛོད་ལས་རྫུ་འཕྲུལ་རྐང་པའི་ཏིང་འཛིན་ཏོ་ཞེས་གསུངས། གསུམ་པ་དྲུག་ཡོད་དེ། ཡ། དྲུག་ག་རེ་ལབ་སོང་། འདུན་པ་བྱེད། འདུན་པ་བྱེད། བརྩོན་འགྲུས་བྱེད། སེམས་པ་བྱེད། སྤྱོད་པ་བཞི་དང་། མཚུངས་པར་ལྡན་པའི་གི་སེམས་སེམས་བྱུང་དེ་ཚོ་ལ་ག་རེ་རེད། གང་ཞིག་རྫུ་འཕྲུལ་གྱི་རྐང་པ་དེ་ལ་བཞི་ཡོད་ར། འདུན་པའི་རྫུ་འཕྲུལ་གྱི་རྐང་པ། བརྩོན་འགྲུས་རྫུ་འཕྲུལ་གྱི་རྐང་པ། སེམས་པ་རྫུ་འཕྲུལ་གྱི་རྐང་པ། སྤྱོད་པ་རྫུ་འཕྲུལ་གྱི་རྐང་པ་བཞི་དང་མཚུངས་པར་ལྡན་པའི་གི་སེམས་སེམས་བྱུང་དེ་ཚོ་ལ་ཡ། ཨ་ནི་ག་རེ་ཟེར། དྲུག་བྱེད། ཀུན་བཏུས་ལས་འདུན་པ་དང་བརྩོན་འགྲུས་དང་སེམས་དང་སྤྱོད་པ་དང་། དེ་ལས་གཞན་པའི་སེམས་དང་སེམས་ལས་བྱུང་བ་རྣམས་སོ་ཞེས་གསུངས། ད་ག་རེ་ཟེར་སོང་། དྲུག་གི་སྒོ་ནས་ཕྱེ་ན་ད་ད་གིན་ལབ་པ་ནང་བཞིན་དྲུག་གི་སྒོ་ནས་རྫུ་འཕྲུལ་གྱི་རྐང་པ་དེ་ལ་ཡང་དྲུག་གི་སྒོ་ནས་ཕྱེ་ཡ་རེད་དོ། དྲུག་གི་སྒོ་ནས་ཕྱེ་ན་ཨ་ནི་རྫུ་འཕྲུལ་གྱི་རྐང་པ་བཞིའི་ངོ་བོ་ཡོད་དེ། གུས་ཞབས་ཀྱི་བརྩོན་འགྲུས་བསྒོམས་པ་ལ་བརྟེན་ནས་ཐོབ་པའི་ཏིང་ངེ་འཛིན་གཙོ་བོར་གྱུར་པ་དེ་ག་རེ་ཟེར་སོང་། འདུན་པའི་རྫུ་འཕྲུལ། བརྩོན་འགྲུས་དེ་ལ་ཡང་གུས་ཞབས་ཀྱི་བརྩོན་འགྲུས། ལྟ་ཞབས་ཀྱི་བརྩོན་འགྲུས་གཉིས་ཡོད་རེད་བ། བྱས་ན་གུས་ཞབས་ཀྱི་བརྩོན་འགྲུས་བསྒོམས་པ་ལ་བརྟེན་ནས་ཐོབ་པའི་ཏིང་ངེ་འཛིན་གཙོ་བོར་གྱུར་པ་དེ་འདུན་པའི་རྫུ་འཕྲུལ་གྱི་རྐང་པའི་ངོ་བོར་བྱེད། ལྟ་ཞབས་ཀྱི་བརྩོན་འགྲུས་བསྒོམས་པ་ལ་བརྟེན་ནས་ཐོབ་པའི་གི་ཏིང་ངེ་འཛིན་གཙོ་བོར་གྱུར་པ་དེ་ག་རེ། བརྩོན་འགྲུས་ཀྱི་རྫུ་འཕྲུལ་གྱི་རྐང་པའི་གི་ངོ་བོར་བྱེད། སྔོན་ཏིང་ངེ་འཛིན་བསྒོམས་པའི་གི་ཨ་ནི་བསྒོམས་པའི་གི་སྐྱེས་སྟོབས་ལ་བརྟེན་ནས་ཐོབ་པའི་གི་ཏིང་ངེ་འཛིན་གཙོ་བོར་གྱུར་པ་དེ་སེམས་ཀྱི་རྫུ་འཕྲུལ་གྱི་རྐང་པའི་གི་ངོ་བོར་བྱེད། ཨ་ནི་ག་རེ་ཟེར་སོང་། གཞན་གྱིས་བསྟན་པའི་ཆོས་རབ་ཏུ་རྣམ་པར་འབྱེད་པ་ལ་བརྟེན་ནས་ཐོབ་པའི་ཏིང་ངེ་འཛིན་གཙོ་བོར་གྱུར་པ་དེ་སྤྱོད་པའི་རྫུ་འཕྲུལ་གྱི་རྐང་པའི་ངོ་བོ་ཡིན་པའི་ཕྱིར་རོ། འོ་ན་འདུག་སེ། ཀུན་བཏུས་ལས། འདུན་པའི་ཏིང་ངེ་འཛིན་གང་ཞེ་ན། གང་གུས་པར་བྱེད་པ་ལ་བརྟེན་ནས་སེམས་རྩེ་གཅིག་པ་ཉིད་ལ་རེག་པའོ། བརྩོན་འགྲུས་ཀྱི་ཏིང་ངེ་འཛིན་གང་ཞེ་ན། གང་རྒྱུན་དུ་སྦྱོར་བ་ལ་བརྟེན་ནས་ཨ་ནི་གང་སེམས་རྩེ་གཅིག་པ་ཉིད་ལ་རེག་པའོ། སེམས་པའི་ཏིང་ངེ་འཛིན་གང་ཞེ་ན། གང་ཏིང་ངེ་འཛིན་བསྒོམས་པ་ལ་བརྟེན་ནས་སེམས་རྩེ་གཅིག་པ་ཉིད་ལ་རེག་པའོ། དཔྱོད་པའི་ཏིང་ངེ་འཛིན་གང་ཞེ་ན། གང་གཞན་གྱིས་བསྟན་པའི་ཆོས་རབ་ཏུ་རྣམ་པར་འབྱེད་པ་ལ་བརྟེན་ནས། ཨ་ནི་སེམས་རྩེ་གཅིག་པ་ཉིད་ལ་རེག་པའོ། འོ་ན་འདུག་སེ། འདི་ག་རེ་ཡིན་པ་ང་ཚོ། རྫུ་འཕྲུལ་གྱི་རྐང་པའི་གི། ད་ནི་ང་ཚོ་ངོ་བོ་རེད་པས། དྲུག་ཏུ་འགྲོ་ཚར་སོང་དྲུག་ད་ང་ཚོ་བཞི་པ་ངོ་བོ་རེད་ད་ངོ་བོ། ངོ་བོ་དེ་ཡིན་པ། འོ་དེ་བཞིན་ད་འདི་ངོ་བོ་དེ་ལ་རང་ལུགས་ཀྱི་མཚན་ཉིད་ག་རེ་བཞག་ཤག་རྫུ་འཕྲུལ་གྱི་རྐང་པའི་ངོ་བོ་ཟེར་ན་མིན་མཚན་ཉིད་དེ། ཉེས་པ་ལྔ་ཡི་གཉེན་པོ་སྤོང་བ་འདུ་ཤེས་བརྒྱད་དང་ལྡན་པའི་ཏིང་ངེ་འཛིན་དུ་སྤྱོད་པའི་ལམ་ཞུགས་ཀྱི་མཁྱེན་པ། དེ་རེད་དོ། ཉེས་པ་ལྔ་ཡི་གཉེན་པོ་སྤོང་བ་འདུ་ཤེས་བརྒྱད་དང་ལྡན་པའི་གི་ཏིང་ངེ་འཛིན་སྤྱོད་པའི་ལམ་ཞུགས་ཀྱི་མཁྱེན་པ་དེ་རྫུ་འཕྲུལ་གྱི་རྐང་པའི་གི་མཚན་ཉིད་ཅིག་དབྱེ་ན་བཞི་ཅིག་ས་མཚམས་སྔར་བཞིན་ཅིག་ད་ལྟ་ས་སྟོང་དང་གཅིག་པ་རེད། ས་མཚམས་སྔར་བཞིན་ཟེར་ན་ད་ཚོགས་ལམ་ཆུང་ངུ་ནས་བཞག་པ་རེད་བ། ད་ཡ་གི་ང་ཚོ་བྱང་ཆུབ་སོ་བདུན་པ་དེ་གི་ས་མཚམས་བཤད་ཡོད་ནི་ད་གིན་ལབ་པ་ནང་བཞིན་བྱས་ནས། ཨ་ནི་ག་རེ་རྫུ་འཕྲུལ་གྱི་རྐང་པ་དེ་ག་བ་ནས་བཞག་པ་རེད། ད་གིན་ང་ཚོ་མཛོད་ལུགས་གཅིག་གི་ཡིན་ན། སྡེ་ཚན་དང་པོ་གསུམ། སྡེ་ཚན་དང་པོ་ཚོགས་ལམ། སྡེ་ཚན་དང་པོ་རེད། སྡེ་ཚན་དང་པོ་དེ་ཚོགས་ལམ་དང་། དེ་ནས་སྡེ་ཚན་བཞི་དེ་གོ་རིམ་བཞིན་དུ་སྦྱོར་ལམ་དྲོད་སོགས་བཞི་ལ་བཞག་པ་རེད་བ། དེ་གཅིག་ངོ་ད་གིན་ང་ཚོ་ཡང་དག་སྤོང་བ་དེ་ག་པར་བཞག་སོང་། སྦྱོར་ལམ་དྲོད་བྱས། ཨ་ནི་རྫུ་འཕྲུལ་གྱི་རྐང་པ་དེ། ཨ་ནི་ག་རེ། སྦྱོར་ལམ་དྲོད་རྩེ་མོར་བྱས། ཨ་ནི་དབང་པོ་ལྔ་དེ་བཟོད་པ་བྱས། སྟོབས་ལྔ་དེ་ཆོས་མཆོག་ལ་བཞག་པ་རེད། འོ་ན་དེ་བཞིན་མཛོད་ལུགས་བཤད་སྟངས་དེ་བྱས། ད་ཀུན་བཏུས་བཤད་སྟངས་བྱས་པ་ཡིན་ན། སྡེ་ཚན་དང་པོ་ཚོའི་རིམ་པ་བཞིན་དུ་ཚོགས་ལམ་ཆུང་ངུ་ནས་འབྲིང་དང་ཆེན་པོ་གསུམ་ནས་དང་ས་རེད། དེ་གཅིག་ཡིན་དུས་དྲན་པ་ཉེ་བར་བཞག་པ་བཞི་དེ་ཚོགས་ལམ་ཆུང་ངུ་བྱས། ཡང་དག་སྤོང་བ་བཞི་པོ་དེ་ཚོགས་ལམ་འབྲིང་བྱས། ཨ་ནི་རྫུ་འཕྲུལ་གྱི་རྐང་པ་བཞི་པོ་དེ་ག་པར་ལ་བཞག་སོང་། ཚོགས་ལམ་ཆེན་མོ་ནས་བཞག་ཡོང་གི་འདུག་བ། བྱས་ཙང་དེ་གཉིས་ཀ་མི་འཐད་པར་ཐལ། རྫུ་འཕྲུལ་གྱི་རྐང་པ་དེ་ཚོགས་ལམ་ཆུང་ངུ་ནས་ཡོད་པས། མཛོད་ལུགས་གཅིག་གི་ཡིན་ན་སྦྱོར་ལམ་དྲོད་རྩེ་མོ་ནས་བཞག་པ་རེད་བ། ཀུན་བཏུས་གཅིག་གི་ཡིན་ན་ཚོགས་ལམ་ཆེན་མོ་ནས་བཞག་པ་རེད་བ། ཆ་ཚང་དེ་ནས་བཞག་པ་རེད། དེ་མི་འཐད་པར་ཐལ། ཚོགས་ལམ་ཆུང་ངུ་ནས་ཡོད་པའི་ཕྱིར་ཏེ། ཉེས་པ་ལྔ་ཡི་གཉེན་པོ་སྤོང་བ་འདུ་ཤེས་བརྒྱད་དང་ལྡན་པའི་ཏིང་ངེ་འཛིན་དུ་སྤྱོད་པའི་ལམ་ཞུགས་ཀྱི་མཁྱེན་པ་དེ་རྫུ་འཕྲུལ་གྱི་རྐང་པའི་མཚན་ཉིད་ཡིན་པ་གང་དེ་ཚོགས་ལམ་ཆུང་ངུ་ནས་ཡོད་པའི་ཕྱིར། ད་ཟེར་དེ་གཏོང་བསྡད་ཀྱི་འདུག་འོ་ད་དེ་གཅིག་ངོ་བོ་དེ་བྱས།